རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ། ལོ་རི་ས། ད་ལོ་རི་ས་ཨ་པ་ཀབ་ཤོར་ཡ་ཡིན་ཅན། ཁོ་རང་ཚོ་བེ་ཚོན་ད་ཡོད་ཡག་པོ་ཕྱི་དེ་ཡིན་ནའི་ཤོར་རེད། ད་ང་ཚོ་ ང་ཚོ་ལས་མེད་ར་ང་ཚོ་བདེ་བོ་ར་ཡ། ཁོ་རང་ལབ་ཀོན་ཊི་ནིའུ་བྱེད་མ་རེད་ཡིན་ཅན། ང་ཚོ་མོ་སེམས་ཁྲལ་ཡོད་ལང་གི་ཟེར་ཏིས་ཀུ་ད་སི་ཊོབ་བྱེད་ད་ཏིས། མ་རེད། Hello guys, welcome back to our channel, Tibetans. ས་ག་ཟླ་བ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ས་ག་ཟླ་བ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ལ་ད་ས་ག་ཟླ་བ་འགོ་ཚུགས་རེད་དམིགས་བསལ་དེ་རིང་ཡ། མི་ལ་སེམས་པ་བཟང་པོ་བྱེད་དང་མི་ལ་ཁ་སང་འགོ་ཚུགས་རེད། ད་ང་ཚོས་ཅིག་ས་ག་ཟླ་བ་ཅིག་ལོ་དང་པོ་རེད་ཡ། ཨ་ནི་མི་ལ་སེམས་པ་བཟང་པོ་བྱེད་དང་མི་ལ་གནོད་མ་སྐྱེལ་དང་མི་ལ་ཁ་མ་བཏང་དང་དེ་འདི་ལ་སོགས་པ་དགེ་བ་ཡག་པོ་བཏང་རོགས་བྱེད། ཡིན་གཅིག་མིན་གཅིག་ཤ་སྤང་ཡ་དང་དེ་འདི་ནི་སྐྱོ་ང་ག་ཡ་མ་སུ་སེམས་པ་མ་རེད། ཤ་སྤང་། སྤྱིར་བཏང་ནི་དེང་སང་ང་ཚོ་ར་ཡིན་ན་ཁང་པ་ཏིས་རྫིག་པོ་རྒྱག་ར་མི་ཡིན་ཚོ་སྔོན་མ་མི་དེ་ཚོ་ཡ་ད་ལྟ་མིག་ལོག་ལྟ་ཡི་འདུག་ཡ། ཧ་ཤི་ན་འགྲུ་མི་ན་ག་རེ་ན་ག་ཤི་ཡ། ཆོག་ཚོགས་ཐོ་ང་ད་ང་ར་ཡི་སེམས་པ་ན་ཚོ་ཨེ་འདི་ལས་ད་ངའི་པཱ་ལགས་ཡི་ཚོ་བ་ལས་ཤི། ཨེ་ནས་མི་ནུ་ཏིས་ནམ་རྒྱུན་བདེ་ལ་མ་བདེ་ལ་བྱིས་འདུག་ལས་ད་ཁ་ཤི་ན་ར་ལ། དེང་སང་ང་ཚོ་ཁང་པ་ཨེ་འདི་རྒྱག་གོ་ར་ལས་མི་ན་འགྲུ་མི་ས་རེད་ལས་ཡ། ཨོ་འདི་ལས་འདུག་གནམ་གཤིས་ཨོ་རི་ས་གནམ་གཤིས་སྐོར་ལ་བཤད་པ་འགྲོ་ཡིན་ན། I love you. གནམ་གཤིས་ད་ཕུ་རེ་ཤི་ལོ་ད་ད་ཡོད་ཡོད་ཚ་བ་འདུག་ཡོད་ཡོད་ཚ་བ་ཨེ་འདི་ཚ་བ་འདུག་ཡ་ད་ད་ད་ཡོད་ཡོད་ཚ་བ་དང་པོ་ཏིས་ཆར་པ་དང་པོ་ཆར་པ་གི་གནམ་གཤིས་ཏིས་སེམས་པ་ཁེས་ཡར་འགྲོ་སོ་ཡ། གནམ་གཤིས་ཧང་སང་ཚ་བ་འདུག་དགོང་དག་མཚན་ང་ཁོང་ཚོ་ད་ཉལ་ཡོད་ཡོད་ཉལ་ཡི་མེད་ཧ་གོ་མ་སོང་ད་ར། ང་ད་ཆུ་ཚོད་དང་པོ་ཆེ་ཡ་གཉིས་པ་བར་དུ་ང་གཉིད་གྲོངས་མི་འདུག་དངོས་གནས་ལས་ཨ་མ་ཚ་བ་རྒྱུ་ཡ། ཨེ་འདི་ཚ་བ་འདུག་ཨེ་འདི་ཚ་བ་གཟུགས་པོ་དགོང་དག་མཚན་ཐེངས་མ་བཞི་བཀྲུས་ནས། དཀའ་ལས་ཡོད་དོ་ཡོད་ཚ་བ་དོ་ཡོད་ཚ་བ། ཨ་ནོ་རེད་ཤག་ཨོ་རི་ས་གནམ་གཤིས་ཨེ་འདི་རེད་ཤག་ད་ལྟ་ཡ་ཡོད་ཚ་བ་དོ་ད་ད་ལོ་དེ་ར་ང་ཚོ་དབྱར་ཁ་དེ་ལ་འཁྱམ་ཁ་མ་བྱུང་ད་ལོ་དེ་ར་ཡོད་ཚ་བ་དོ། ཡང་འགྲོ་ག་ལེར་དོ་ལ། ད་ང་རང་ཚོ་སློབ་གྲྭ་ཅིག་ད་སློབ་གྲྭ་དེ་ཚོ་ཁ་ཕ་མ་དེ་ཚོ་གུང་སེང་ཡོད་མཁན་ཕྲུ་གུ་གུང་སེང་ཡོད་མཁན་དེ་ཚོ་ཨ་ནི་བ་རམ་པུར་ལ་འཁྱམ་འཁྱམ་འགྲོ་ན་ཡག་པོ་འདུག་འཁྱམ་འཁྱམ་འགྲོ་ཡིན་ན་ནི་ཡིན་གཅིག་མིན་གཅིག་གི་ད་ག་ལབ་དགོས་རེད། གོ་པལ་པུར་གི་ནང་ལོགས་བེད་ཁོ་རང་ཨེན་ཊི་རི་མ་བྱེད་ཡ་བྱས། ཨ་ནི་ཕ་སའིཌ་བེག་སའིཌ་ནས་འགྲོ་ནས་ཕ་སའིཌ་ལ་རི་ཛོར་མང་པོ་འདུག་ཨ་ནི་ལའིཀ་ད་ག་ལབ་དགོས་རེད། མེ་ཧྥེར་འགྲོ་ད་ཨོ་པྲ་མོ་ད་འགྲོ་ད་ཨ་ནི་ཛོན་འགྲོ་ད་ཨེ་འདི་མང་པོ་འདུག་ང་ཚོ་མ་ལ་མི་ཡོད། འོ་འདི་ནས་བལྟས་ན་ད་ག་འགྲོ་ཞིག་འདུག་ལབ་ན། ང་རང་ཚོ་ནམ་ཞག་རྒྱུན་ནས་ད་བ་རམ་པུར་འགྲོ་ལ་འགྲོ་ཡིན་ན་བ་རམ་པུར་ལ་རུམ་ལ་ཨ་ནི་ཕྱི་ལོགས་ལ་འཁྱམ་དེ་ཨེ་འདི་འགྲོ་ར། ད་ཁྱོད་རང་ཚོ་ད་ང་རང་གི་ཨོ་པིན་ད་མཐོང་སྟངས་ནས་ལབ་དགོས་རེད་ད་ར། གལ་སྲིད་གོ་པལ་པུར་ལ་འགྲོ་བ་ཡིན་ན་གོ་པལ་པུར་ལ་ཕ་སའིཌ་ད་ག་ལབ་དགོས་རེད། བི་སའིཌ་ནས་རུམ་མ་ལབ་པ་བྱས། ད་ང་ཚོ་གི་མེ་ཧྥེར་འགྲོ་ད་པྲ་མོ་ད་འགྲོ་དང་ཨ་ནི་ཛོན་འགྲོ་དང་དེ་ཚོ་ལ་རུམ་ལབ་ན་ཁྱོད་རང་ཚོ་ཞོགས་ཀས་ནས་ཕྱིན་དགོང་དག་ཕྱི་ལོགས་ལ་ཐོན་དམིགས་བསལ་གྱི་ཐོན་དགོས་ཡ་འགྲོ་བའི་མི་འདུག་ཡ། ཨ་ནི་ད་བིཆ་ད་འགྲོ་ཡ་ཡིན་ན་རྒྱབ་ལོགས་ནས་པ་རའི་ཝེཊ་བིཆ་འདུག་ཨ་ནི་སུའི་མིང་ཚང་མ་འོ་འདི་ནང་ཁོ་རང་ལ་ད་བེད་ཁོ་རང་དེ་ནས་དེ་དུས་ཚོད་པུ་ར་འདི་ག་རང་འདི་ཆ་འགྲོ་འདུག་ཡ། འོ་ཕྱིན་ནས་ནི་འཁྱམ་འཁྱམ་འགྲོ་ན་ཕ་ནི་ཡར་བསྡད་ན་ཕ་སའིཌ་ལ་བི་ཛིཊ་བྱེད་ན་དཔེ་ཡག་པོ་འདུག་ནམ་ཞག་རྒྱུན་ད་བོད་པ་མང་པོ་འགྲོ་གི་ཡོད་རེད་ད། ཡིན་ཡང་ཕ་བིཆ་སའིཌ་ལ་རུམ་ལ་འདུག་གོ་ར། ད་ཕ་སའིཌ་འགྲོ་ད་དེང་སང་འགྲོ་ཡིན་ན་ཏིས་འགྲོ་མཁན་མང་པོ་འགྲོ་ཤི་འདུག་ཨ་ནི་འོ་འདི་ནི་འོ་འདི་ལ་ངས་འགྲོ་སི་ར། ཨ་ནི་ཕྲུ་གུ་གུང་སེང་ལ་ཕར་འགྲོ་ན་དཔེ་ཡག་པོ་འདུག་ཨ་ནི་སློབ་གྲྭ་ཕྲུ་གུ་དེ་ཚོ་ང་ཚོ་བི་ཌིའོ་ལྟ་ཡི་ཡོད་ན་ཕ་ལ་རྒྱུགས་ལོ། ཨ་མ་ལ་ཁྲིད་ད་ཁྲིད་ད་ལབ། རྫུན་མ་ལབ་མེད་ད་ཨ་ཅག་ཡི་ཁ་ཅིག་ལབ་ན། ཕ་ཡི་ལ་སྐྱིད་པོ་འདུག་ཁྱོད་རང་ཚོ་ལ་སྐྱིད་པོ་ཡོད་མ་སྲིད། ཁྱོད་རང་ད་སུའི་མིང་ད་དེང་སང་ཕྲུ་གུ་སུའི་མིང་དགའ་པོ་ཡོད་ཤར་མ་རེད། འོ་འདི་ལ་ཡིན། ལོ་ངོ་བཅུ་ལ་སྐམ་པོ། ད་འདི་ཚོ་རེད། ད་ད་རེས་དམིགས་བསལ་བརྙན་ཐུང་ག་རེ་འགྲོ་ད་ཅ་མ་གི་ཅ་ག་སོ་བསམ་སི་ཡ་ད། ཨ་པ་ཀབ་འགྲོ་ལ་ན་ད་ད་ལོ་རི་ས་རུམ་མ་ཤི་ད་ད་ལོ་རི་ས་ཨ་པ་ཀབ་ཤོར་ཡ་ཡིན་ཅན། ཁོ་རང་ཚོ་བེ་ཚོན་ད་ཡོད་ཡག་པོ་ཕྱི་རེད་ཡིན་ནའི་ཤོར་རེད། ད་ང་ཚོ་འགྲོ་ང་རང་ཚོ་གཞིས་ཆགས་མི་འགྲོ་ཡིན་ནའི་སྙིང་རྗེ། ཁོ་རང་ཚོ་ཧོབ་ཡོད། ཧོབ་ཧྥུ་ལི་ངང་ཁོ་ཚོས་འགྲོ་ར། ད་དེ་ནི་ཁོ་རང་ཚོའི་ཀོན་ཧྥི་ཌེན་སི་གང་ལ་འགྲོ་རེད་ཡ། ཐོབ་ཀྱི་རེད་བསམ་རེད་ར། འོ་ཞིག་ནི་འགྲོ་རེད་ཕར་ལེན་ཡོད། ད་ད་ལོ་ཤོར་རེད། ཨ་ནི་ག་ཡེ་མ་རེད། སེམས་ཤུགས་ཆག་ཡེ་མ་རེད། མ་རེད། ད་ལོ་ཡ་ང་ཨ་པ་ཀབ་འགྲོ་ཆ་བཞག་ན་ལན་ད་ཇི་སེམས་དང་ཨ་པ་ཀབ་ལ་ཡོད་ཁྱད་པར་འདུག་ཧང་སང་ཁྱད་པར་འདུག་ཡ། ག་ལ་ན་ཇི་སེམས་ལ་བཙན་ངན་ཉུང་ཉུང་བྱེད། ཨ་པ་ཀབ་འགྲོ་ཡིན་ན་བཙན་ངན་མང་པོ་བྱེད། འོན་ཅི་ན་ཇི་སེམས་ལ་ག་རེ་ནང་ལོགས་ལ་རྒྱབ་སྐྱོར་མང་བ་བྱུར། ག་ལ་ན་བུ་ལོ་ཆུང་བ་མང་ང་ཡོད་ར། གང་དེ་ཨ་པ་ཀབ་ལ་ན་ལོ་ཆེ་ར། ཡིན་ནའི་སེམས་ཤུགས་སྐྱེ་ར་ཞུ་ཡ། ཨ་པ་ཀབ་ལ་ག་རེ་ མཉམ་ནང་ལོགས་ལ་འཛུལ་ཞུགས་བྱེད་མཁན་མང་བ་འདུག་ཅིག་སེམས་འགྲོ་ཡིན་ན་འཛུལ་ཞུགས་བྱེད་མཁན་ཉུང་བ་འདུག་ས་ཆ་ཉུང་ཉུང་རེད་ཤག་ཨ་པ་སྐབས་འགྲོ་ཡིན་ན་ད་ལོ་ད་24་ཊིམ་24་ལ་ར་ཧང་སང་མང་པོ་རེད་བསམ་གྱི་འདུག་ཁོ་རང་ཚོ་ལོ་ཚིགས་ལ་དཔག་པའི། ཨ་ནི་འདི་ནང་ལོགས་ལ་རྩེད། མ་རེད་ད། སྤྱི་བཏང་ནས་ཨ་པ་སྐབས་ལ་ཡག་པོ་དཔེ་བཟོས་འདུག་ཨ་ནི་ད་40 plus ཚང་མ་ད་ནང་ལ་འདྲེ་བསྡད་བསྡད་ལ་ད་སོ་སོ་ད་ཨེག་སར་སའིཛ་འགྲོ་ཚེ་ད་ད་ལྟ་དེ་ཕུཊ་བོལ་ཊུར་ན་མེན་ཊི་དེ་གཅིག་ཡང་ཨེག་སར་སའིཛ་འགྲོ་ཅིག་ར། ད་ཡང་སོ་སོ་གཟུགས་པོ་ད་སོ་སོ་འཕྲོད་བསྟེན་ལ་ཅིག་གལ་ཆེན་པོ་འགྲོ་ཅིག་མཐོང་ར། ད་ཨ་ནི་ཨེ་འདྲེ་འགྲོ་བཟོས་འོ་དེ་ད་དཔེ་ཡག་པོ་བཟོས་བཞག་ཡོད། 40 plus ད་དེ་ཊུར་ན་མེན་ཊི་དེ་ཨ་པ་སྐབས་ཊུར་ན་མེན་ཊི་དེ་ཡག་པོ་དཔེ་བཟོས་བཞག་ཨ་ནི་ང་ཚོ་རོ་ནས་ད། ད་ལོ་ཨ་པ་སྐབས་ལྟ་འགྲོ་ར་ང་ཚོ་གཅིག་པུ་མ་རེད་ཡ། སྙིང་རྗེ། ང་ཚོ་གཞིས་ཆགས་ནས་མི་མང་གྲས་ལྟ་ལེ་ཤི། ཨ་མ་ཞུ་འགྲོ་སྐྱིད་ལ་འགྲོ་སོང་སྙིང་རྗེ། ཤི་མ་ཤི་འགྲོ། ད་ཁོ་རང་ཚོ་བས་ཨེ་འདྲ་བསམ་ད་ཐོབ་ཀྱི་རེད་བསམ་ནས་འགྲོ་ར། ཡིན་ནའི་སོ་སོ་སེམས་པ་ནང་ལ་ད་གིལ་ཊི་ཕིལ་ཡོད་མ་རེད། ད་ག་ཅི་ན་ན་རྩེད་མོ་རྩེ་ཡ་དེ་ཚོ་དཔེ་ཡག་པོ་རྩེ་རེད་ཡ། ཨ་ནི་གེམ་ལས་དེ་གཅིག་ཤོར་གཅིག་ཐོབ་ཡོང་སྲིད་རེད་ཡ། ག་རེ་ནས་སོ་སོ་པར་ཊི་སི་པེ་ཊི་བྱེད་དུས་བསམ་པ་ལ་ད་ཁོ་རང་ཚོས་གང་ཐུབ་ནས་ད་ཉི་མ་གཅིག་ད་རེས་མ་བྱས་བྱས་བཞིན་རྩེད་མོ་ཡག་པོ་དཔེ་རྩེས་ར་ཡ། ཨ་ནི་འོ་དེ། རྩེད་མོ་ལྟད་མོ་ལྟ་མཁན་ད་མི་ཡོད་མང་པོ་འགྲོ། ཁྱོད་ཚོ་ནང་བསྡད་བསྡད་པ་མི་མང་པོ་འགྲོ་ས། ཨ་མ་ཀྱེ་མི་མཐོང་ཡ་མི་འདུག་སྒོར་གཞས་ལ། སྒོར་གཞས་གཅིག་འགྲོ་ར། ལྷག་དཀར་གུ་རུབ་གཅིག་པུ་རེད་སྒོར་གཞས་ལ་ཡ། གཞན་པ་མི་ཏིས་གཉིས་གསུམ་གཅིག་འདུག་ར། མི་ཚང་མ་ག་འགྲོ་ལ་ཨ་པ་སྐབས་ཨ་པ་སྐབས་འགྲོ་ས། ཁྱོད་པི་ད་ཕའི་ནལ་ལ་ལ་ཁྱོད་པི་ད་ལེན་ལ་མེད་ནི། ཁྱོད་པི་ཕའི་ནལ་ལ་ལ་ཁྱོད་ད་ལེན་མེད། ལ་མེད་པ་སངས་ལ་ར་དོ་ནི་ཁྱོད་པ་སངས་ལ། ངས་ཚེ་ང་ཧན་ད་འགྲོ་ཨ་པ་སྐབས་ཆེད་དུ་ང་ཅི་ག་གཏོང་འགྲོ་རེད། ཡ་ང་རང་ཨ་པ་རྩིས་ཡོད་ན་ང་འགྲོ་ར། ང་ཨ་པ་མ་རྩིས་ན་ང་ཆ་འགྲོ་ར་མ་རེད། ང་རང་ཨ་པ་རྩིས་ན་ང་འགྲོ་ར་མ་རེད། ངའི་ཁྱོ་ག་དང་ངའི་པཱ་ལགས་དང་རྩིས་ཡོད་ན་ང་འགྲོ་ད་འགྲོ། ང་རང་ཨ་པ་རྩིས་མེད་ང་ཁ་ཆེ་འགྲོ་ར་མ་རེད། ངའི་ཆོ་འདི་ང་ཚོ་བ་བེ་ལ་ཀུ་པི་ང་ཚོ་འགྲོ་ར་ཡ། ད་ང་ཚོ་སབ་སི་ཀ་རའི་བར་མང་པོ་ཐུག་ར་ད། ཁོ་ཚོ་ཨེ་ལས་དུ་ར་ང་ལ་མི་གསུམ་སྐྱེ་ལ་སི་ར་ཡ། ཁྱོད་ཚོ་ཨ་པ་སྐབས་ད་ཁ་ཆེ་ལེན་པས་ལས་སི་ར་ཡ། ཨུར་ས་ཆེད་དུ་ལེན་པས་ལས་སི་ར་ཡ། ཨ་པ་སྐབས་ད་ཁ་ཆེ་ལེན་པས་ཁྱོད་ཚོ་པཱ་ལགས་རྩིས་མཁན་རེད་ལས་སི་ར། ང་ཚོ་པཱ་ལགས་ནི་རྩེད་མོ་རྩེ་མཁན་མ་ར་ཡ། བསམ་བློ་བཏང་ན་ཨ་ལས་འོང་ཁ་ཆེ་ནི་འགྲོ་ཡིན་ན་སེམས་མ་འགྲོ་ཡ། པཱ་ལགས་རྩེད་མོ་རྩེ་མཁན་ནི་མ་རེད་ལས་ཡ། པཱ་ལགས་རྩེད་མོ་རྩེ་མཁན་འགྲོ་ཡིན་ན་ད་ང་ཚོ་ཡ་ཕའི་ནལ་པོ་དུ་བསྡད་ས་རེད་ཡ། ང་ཚོ་པཱ་ལགས་རྩེད་མོ་རྩེ་མཁན་མ་ར། ཨ་ནི་ང་ཚོ་ད་ཞོར་ད་ཞོར་ལ་ཨ་པ་སྐབས་གཅིག་ད་སའུ་ཏི་གཅིག་ཀྲོར་གཅིག་བྱིས་ར། ཨ་ནི་ཡ་ལེ་རེད་ནང་ལ། ཨ་ནི་ཁོང་ཚོ་ཨེ་འདྲ་བསྡད་དེར་ད། ཨ་ནི་མེད་པའི་འགྲོ་ཞིག་རང་ཚོ། ད་འོ་དེ་ང་ད་ནི་ད་ལན་འོ་འདི་སྐོར་ལ་ཤེས་འགྲོ་ཁ་ན་ན་ཅི་སེམས་འགྲོ་ཡིན་ན་ད་སྤུ་ལོ་ཆུང་ཆུང་ན་ཆུང་མང་པོ་ར་དེང་སང་ཨ་ཊིམ་ཉུང་ཉུང་རེད་དོ། ད་ཡང་འདི་བསམ་བློ་ཡག་པོ་བཏང་ན་འདི་སེམས་པ་སྐྱོ་བའི་སྐད་ཆ་རེད། ད་ལོ་ཡིད་སྐྱོ་བའི་སྐད་ཆ་ངོ་འདི་ནས་ད་ཁ་ལ་ཨ་པ་སྐབས་འགྲོ་ན་ཊིམ་མང་པོ་འདུག་ད་ལོ་ཡང་ང་ཧང་སངས། ཨ་ནི་འཛུལ་ཞུགས་བྱེད་མཁན་དཔེ་མང་འདུག་ཨ་ནི་ས་ཆ་ག་བ་ག་ས་ཚང་མ་འདུག་ཊིམ་24་འདི་འདྲ་འདུག་ཨ་ནི་ཁོ་རང་ཚོ་ཇི་སེམས་འགྲོ་ཚེ་ཁོ་ཚོ་སྲིད་ན་ཡང་ཁོ་ཚོ་ཧང་སང་ཡག་པོ་རེད། བསྔགས་བརྗོད་ཡོད་ར། ཨ་ནི་གཅིག་ག་ལ་ཨ་པ་སྐབས་འགྲོ་ཡིན་ན་ཡང་ད་ཡང་ཁོ་རང་ཚོ་གི་ཨ་པ་སྐབས་དེ་ད་ལོ་མ་ལོ་འདི་ཨ་པ་སྐབས་དེ་ཊིམ་ད་འདི་བཟོས་ར་ཡ་རྩེད་སྟངས་འགྲོ་ཞིག་བཟོས་དུས། ཨ་ནི་ཡང་ཁོ་རང་ཚོས་ད་ཕྱི་རོལ་ལ་ལོ་མང་པོ་ཅིག་འགྲོ་རྒྱུ་འགྲོ་དང་སོ་སོ་གི་རོགས་པ་རྙིང་པ་འགྲོ་ཐུག་རྒྱུ་འགྲོ་དང་ཨ་ནི་ཚོར་བ་རེད། ཡང་ཁོ་རང་ཚོ་བས་ཏིས་ཕིལ་ཁ་འགྲོ་ཞུ་རུ་ཡ་འོ་འདི་ཡིན། འགྲོ་སྐོར་ལ་ཤེས་འགྲོ་ད། དམིགས་བསལ་ང་ད་ལོ་ནེ་པཱལ་ལ་བིག་ཀོང་གྲེ་ཅུ་ལེ་ཤན་ལ་ཡིན་ལ། ནེ་པཱལ་ཊིམ་ཚང་མ་ལ་ཡོད་ཡོད་ཡག་པོ་རྩེས། རྩེད་མོ་ལ་ད་ཡ་མ་ཏིས་ཏིས་ཡོང་གི་རུ་ཡ་རབ་རབ་ཡང་ཁ་ཤས་ལ་ན་ནེ་པཱལ་རབ་རྩིས་ལ་ར་ད་ཏིས་ལ་ལ་ཡོད་མ་རེད། རབ་སུ་ཡིན་ནི་རྩེད་མོ་ལ་རབ་སུ་ཡིན་ནི་རྩིས་རེད། ད་གཅིག་གཉིས་སེ་ཡོད་རྒྱུ་རེད་ཡ། ཡིན་ནའང་ང་ནེ་པཱལ་ལ་ཡ། Love you ཅུ་མེ་ཤུ་རི་ལ་ཡིན། རྩེད་མོ་རྒྱམ་དཔེ་ཡག་པོ་རྩེས། ཁྱོད་རང་ཚོ་རྒྱལ་ཁ་ཐོབ་པ་རེད། ད་ངས་བསམ་ས་ངས་ག་དུས་བསམ་ས་རྒྱལ་ཁ་ཐོབ་ར་ནི་ཁོང་ཚོ། རྒྱལ་ཁ་ཐོབ་རེད། རྒྱལ་ཁ་ལ་མི་ད་རྒྱལ་ཁ་ལ་ཡིན། ད་ངས་ག་དུས་ཐོབ་དགོས་བསམ་ས་ཁྱོད་ཚོ་ལ་ཁོང་ཚོ་ཨ་ལ་ཨོ་རི་ས་མ་རྩེས་ར། ཨོ་རི་ཨོ་རི་ཨོ་རི་ཡ་ཨོ་རི་ས་མཉམ་པོ་རྩེས་སོ། ཅིས་ག་ལེ་ག་ལེ་ལ་ད་ཁྱོད་ཡ་མགྱོགས་པོ་མགྱོགས་པོ་ལ་ར་ང་ད་ལས་མེད་ར་ང་ད་བདེ་བོ་ར་ཡ། ཁྱོད་རང་ལབ་ཀོན་ཊི་ནིའུ་བྱེད་མ་རེད་ཅེས་ང་ཚོ་མོ་སེམས་ཁྲལ་ཡོད་ལང་གི་ས་ཏིས་གུ་ད་སི་ཊོབ་བྱེད་ད་ཏིས། མ་རེད། ད་རེས་ཡུ་ཊུབ་སྤྱི་བཏང་ནས་ཨ་སྐུ་ར། དེ་དེ་རིང་ཡུ་ཊུབ་སྤྱི་བཏང་ནས་བཟོས་མི་འདུག་ཉི་མ་གཉིས་ནས་ཡུ་ཊུབ་བཟོས་མ་བཟོས་མ་བཟོས་ཡ། ད་ངས་དེ་རིང་ཤོག་ད་ཅམ་ཨ་སྐད་ཆ་བཟོས་བཞག་གོ་ཡ་མེད་བཏང་ཞོག་ལེན་པ། ཁྱོད་རང་ལས་རེད་ར། མ་ད་ཁྱོད་རང་ལས་རེད། ཁྱོད་རང་ཀོན་ཊི་ནིའུ་སྒང་ནས་བ་བ་ཁྱོད་རང་ལབ་ལྷོད་ལྷོད་བྱས་ནས་ལབ་ཁྱོད་སེམས་ལ་བྱེད་ལ་བྱེད་ལ་བྱེད་ར། ཨ་ནི་ཁ་ནས། ང་རང་ཨ་ཕ་སྐབས་རྩེ་མཁན་འདུག་ད་འོ་ན་འདི་འདྲ་ཞིག་རེད་ར། ག་རེ། ཨོ་རི་ས་མཉམ་རྩེ་དུས་ནེ་པཱལ་དང་ཨོ་རི་ས་མཉམ་རྩེས་སོ། ཡིན་ནའི་ཊིམ་གཉིས་ཀ་དཔེ་ཡག་པོ་རྩེས་སོ། ངས་ད་ནེ་པཱལ་ཐོབ་ཀྱི་རེད་བསམ་སོ་ཡ། ཡག་པོ་དཔེ་རྩེས་སོ། ནེ་པཱལ་ཊིམ་ཚང་མ་ལ་ཀོང་རེ་ཅུ་ལེ་ཤན་ལན་ཡིན། ག་ལེ་ག་ལེ་ཨ་མ་སྐབས་པའི་བཟོས་རེད་ལ་མགྱོགས་པོ་ལ་ནི་ཨོ་རི་ས་ཨ་མ་ཚོ་གྲ་སྒྲིག་ཡིན་ལ་གསུང་གི་འདུག་ལ། ནི་ཡ་འགྲོ་ག་ལེ་ཡོད་ཅིག་ལ་ཡོད། ད་ང་ཚོ་ད་ལྟ་རེ་བའི་ནང་འདི་བསྡད་དུས་ཁ་ཚ་རང་ང་ཚོ་སྤུ་གུ་འཁྱམ་ག་འགྲོ། ནི་སྤུ་གུ་ཕྱི་ལོགས་ལ་འཁྱམ་འགྲོ་བྱེད་བཞིན་སླེབས་རེད། ཁྱོད་ཚོས་ཉིན་ཚོ་བརྙན་ཐུང་བེ་ལྟ་ཡོད་རྒྱུ་རེད་ར། ཨ་ནི་ང་ཚོའི་ཡུ་ཊུབ་ལ་ར་ཡ་རྒྱབ་སྐྱོར་ཡོད་ཡག་པོ་ མའིག་ལག་པ་འཇུ་དང་། མའིག་འདི་ལ་མ་ལྟ་དང་འདི། མ་ལྟ་ཁྱོད་ལག་འདི་དང་ཡོད་ཤེས་འདུག་འདི་ཤེས་འདི་མི་མང་ཏིས་གདོང་པ་འཛུལ་སྟོར། ཨ་འདི་ལས་ད་ཏིས་གོ་སྐད་ཆ་ཞིག་ལ་ཁྱོད་དྲན་པ་བརྗེད་འགྲོ་འདུག་གས། ཁྱོད་ལག་འདི་ལ་ཀན་ཊི་ནིའུ་ལག་འདི་དུ་ཁ་སུམ་ཕྱིན་ཏེ་འདི་མི་འདུག་ཡ། ཁ་སུམ་དེ་འདི་ད་ཨ་ད་མི་འདུག་ངུ་ནོ་ར་ཡ། ཏར་ལག་འདི་ཡེ་ཅོ། ང་ཅི་ལོ་མར་འདི་ད་ཡ་ང་ཅི་གུ་མར་ད་ལོ། མ་ད་སོ་སོ་ཨན་ཌར་སི་ཊེན་ཌི་བྱེད་ལ་ཡ། ཁ་སུམ་དེ་ཡེ་ཤ་ཁ་སུམ་མ་དེ་ན་ཀན་ཊི་ནིའུ་ལག་འདི་ཟེར། སོ་ཅིར་ད། ཨ་ནི། ལག་ད་ལག་ཨ་ནི། སྐད་ཆ་བཤད་དང་ད། སྐད་ཆ་དྲན་པ་བརྗེད་སྒུག་ད། དྲན་པ་བསམ་བློ་བཏང་དུས་ཤོག་མེ་ཕེར་ལ་སྐྱིད་པོ་བྱུང་ཟེར་ཡ་འགྲོ་ག་ད་ང་ཚོ་མེ་ཕེར་ལ་ས། མེ་ཕེར་འདི་ད་ཨེ་འདྲ་འགྲོ་རེད་ཤི་ད་སྐྱིད་པོ་བྱུང་ཟེར་ད་ང་ཚོ་འགྲོ་ན་མེ་ཕེར་ད་ད་ནས། ཀྱེ་འདི་ལོ་ད་ང་ཚོ་མེ་ཕེར་ད་ནས་ཐེངས་མ་གཉིས་པ་ར། ཐེངས་མ་གཉིས་པ་འགྲོ། དེ་ངས་ཨ་ཅག་ཀུན་དགའ་བློ་གྲོས་ཀུན་དགའ་ཚེ་དཔག་སྐྱེ་དུས་འགྲོ་རེད། འོ་དེ་དུས་འགྲོ་ཆོག་ད་ང་ཚོ་ཡ་འོ་དེ་དུས་འགྲོ་ཡིན་པ། འོ་དེ་དུས་འགྲོ་རེད་ཡ་ད། ད་ཨེ་འདྲ་འགྲོ་རེད་ཤག་སྐྱིད་པོ་བྱུང་སྟ། དེ་ལ་ནང་ལ་བསྡད་དེ་ར་སྙིང་རྗེ་སྤུ་གུ་དེ་ཚོ་པས་མེ་ཕེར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 ་ལ་འདི་ད་ཡ། ཉི་མ་རྟག་པར་མེ་ཕེར་དང་ང་ཚོ་མ་སྤུ་དམིགས་བསལ་ང་ཚོ་མ་སྤུ་གུ་གཉིས་ཟླ་སྒྲོན་དང་སྣང་ས་ག་ལ་རེད་ཁོ་ཚོ་ག་ལ་མེ་ཕེར་དང་། ཞོགས་པ་ལངས་ལོང་མི་འདུག་ཡ་ལ་ལངས་དེ་མེ་ཕེར་འདྲེ་མ་རེད་མེ་ཕེར་འདྲེ་མ་རེད་མེ་ཕེར་སྐོར་ཐེངས་མ་ལྔ་དྲུག་ཐོན་གྱི་འདུག་ཉི་མ་གཅིག་ལ་ཐེངས་མ་ལྔ་དྲུག་ནང་ལ་ན་ག་ལ་རེད། ནང་ལ་ན་ག་ལ་མིན། ག་བ་འགྲོ་ལེ་རེད། ནང་ལ་ན་མེ་ཕེར་འགྲོ་ལེ་དང་ནི། མེ་ཕེར་ནང་ལོགས་ལ་ག་བ་འགྲོ་ལེ་རེད། ཨ་མ་འདི་ནང་ལོགས་ལ་ཡ་དེ། པུ་ར་ཡོད་རེད་ད་གི་ར་འདི་ནང་ལོགས་ལ་བསོད་ནམས་ཀེ་ཧྥེ། ཉི་མ་གཅིག་ཁ་ཚུམ་ཁ་དེ་ཚོ་ཉི་མ་གཅིག་ཡ་དེ་ཁ་ཚུམ་ཕྱིན་བསྡད་མ་རེད་ཡ། བསོད་ནམས་ཀེ་ཧྥེ་འགྲོ་བསོད་ནམས་ཀེ་ཧྥེ་འགྲོ་ལེ་བ་རམ་བུ་ལ་འགྲོ་ཚར་ན་མེ་ཕེར་འགྲོ་ཚར་ཡ་ལེ་ཚར་ད་ཡ་བསོད་ནམས་ཀེ་ཧྥེ་བསོད་ནམས་ཀེ་ཧྥེ་གི་རང་འགྲོ་དེ་མེད་ཅིག་གོ་རེ་ཞུ་དྲུག་དེ་ཚོ། བསོད་ནམས་ཀེ་ཧྥེ་ལ་ཨ་ལུ་ཟས་ལ་ཨ་ལུ་གནམ་གྲུ་སྒང་ལ་ཨེ་འདི་ཨ་ལེ་ཨ་ལེ་ཨོ། ཁ་སང་ཁོང་ཚོས་བསོད་ནམས་ཀེ་ཧྥེ་གི་ག་རེ་དེ་ཨ་ལུ་འགྲོ་དེ་ཨ་ལུ་འགྲོ་དེ་ལྟོས་རིལ་སི་འགྲོ་ཞིག་བླུགས་འདུག་ར། ཁོང་ཚོ་མཐོང་ད། ཨ་ལུ་དེ་ཟ་འགྲོ་ལ་ད་ཨ་ལུ་དེ་ཟ་འགྲོ་རེད་ཡ། ཨ་ནི་སྐད་ངག་ལི་དེ་གནམ་གྲུ་ནང་ལི་བྱས་ནི་སྐད་ངག་ལི་མི་འདུག་ལ་ལ་ཟ། ཨ་ཇོ་རེ་ཞིག་ཕྲུ་གུ་དེ་ཟ་སྙིང་རྗེ། ད་མེན་ཕྲུ་གུ་སྐྱིད་པོ་བྱུང་ཡ་མ་རེད། ང་ཚོ་ད་འདི་འགྲོ་རེད་ཡ། ང་མེ་ཕེར་འགྲོ་ཡིན་ན་ང་ག་རེ་སྣང་བ་འགྲོ་སི་ལ་ན་ཡ་ལ་བས། ཁྱོད་ད་ད་ལོ་མེ་ཕེར་ལ་སྐྱིད་པོ་ཞེ་དྲག་བཏང་མ་ཟེར་ཡ་ང་ར་ཐོང་ཐང་ནས་ད། མེ་ཕེར་འགྲོ་ཡིན་ན་ང་ག་རེ་སྣང་བ་འགྲོ་ཟེར་ན་ང་ཚོ་བ་རམ་བུ་ལ་འགྲོ་ན་སྤུ་གུ་འཁྱམ་ཁ་ཁྲིད་ན་དེ་ག་རང་ལ་སྟོང་ཕྲག་11་12་13་མིག་བཙུམ་འགྲོ་ཡ། རུམ་གཅིག་ལ་ཡི་རེད་དེ་ཕྱི་ལོགས་ལ་གཅིག་བྱེད་རེད་ཆོས་མི་སྐྱོ་དེ་འདྲ་དེ་ག་ལ་ཡི་ད། པེ་ཤ་རྡོག་རྡོག་ཅིག་སྤྲད་མེ་ཕེར་ལ་སྐྱིད་པོ་བཏང་ཁ་ལག་དེ་རྒྱག་ཟས་ས། ཕྲུ་གུ་དེ་ཚོ་བིཆ་སའིཌ་ལ་ཁྲིད་མའིག་དེ་ཨོན་རེད་དེ་བཏང་ཡང་། ཨ་ནི་ཀུ་ཀིས་དེ་ཚོ་རྒྱག་ཟས་ས་སུ་མིང་རྒྱག་ཟས་གས་མ་རེད་དེ་ལ་དེ་པེ་ཤ་ང་ཚོ་འགྲོ་མེ་ཕེར་ལ་འགྲོ་ན་ར་ཡ་གྱོང་ཡོད་རེད་བསམ་གྱི་མི་འདུག་གང་ཡིན་ལབ་ན་རྒྱག་ཟས་ས་ཡ་སྨྱོན་པ་འགྲོ་ས་ཡ་ར་ཡ་ད་དེ་ཀོ་སོན་དེ་ཚོ་ད་ང་ཚོ་མེ་ད་བ་པོ་རེད། ཨེ་འདྲ་མང་པོ་འདི་ཕྱིས་ཁ་ལོ་དེ་འདྲ་མང་པོ་ཟ། འོ་དེ་ལས་ད་མེ་ཕེར་ཨ་ནི་འོ་དེ་འདི་འགྲོ་པེ་ཤ་མང་པོ་སྤྲད་འོ་ར་འདི་ལ་པ་ཡི་སྐྱིད་པོ་སྨྱོན་པ་རོ་བཏང་ཡ་ར་ཡ། ཨ་ནི་ཀའུ་བི་ཌིའོ་བཟོ་ཡ་ཕར་ཐང་ག་འདི་ལབ་དགོས་ན་ང་ལ་ལོ་ཉེ་ལབ་དགོས། ཀི་ལོ་ཆེན་པོ་ག་འདི་བཟོ་ན་ང་ལ་ལོ་ཉེ་ལབ་དགོས་ང་ཀི་ལོ་ཡོད་ཕར་ཞེ་ད། དཀོན་མཆོག་གསུམ་དེ། ཁྱོད་ཡོད་རྒྱག་པ་ཆ་བཞག་ཡོད་རྒྱག་པ་ཆ་བཞག་ང་ཡོད་ཨ། ཀི་ལོ་55་ནི་ཀི་ལོ་65་ཆ་བཞག་ཨ་མ་རྫུན་མ་མ་བཤད་ཀྱི། རྫུན་མ་ཨ་རི་ཤོག་ང་ཁ་ང་རྫུན་མ་ཤི་འདོད། ང་ཚོའི་བར་ཀི་ལོ་2་མ་ཤི་ཀི། ཨོ་ཀི་ལོ་2་མ་ཤི་ཁྱོད་མི་འདུག་ནི། ད་ཨོ། ཀི་ལོ་55་ནས་ཀི་ལོ་65་ཆ་བཞག་ད་ཀི་ལོ་འདི་རང་ཆ་ཆ་ཡོད་ད་དེང་སང་ཏིས་ཌའེཊ་གང་འདི་ཡོད་ཡང་ཡོད་ཀི་ལོ་55་རང་ཆ་སོན། ཅི་ད་ནི། ད་འདི་འགྲོ་རེད་ནི། ད་འགྲོ་རེད་ཤི་ད་ནི་ད་རིང་བི་ཌིའོ་དམིགས་བསལ་ང་ཚོ་མེད་ལ་ས་བི་ཌིའོ་བཟོས་མི་འདུག་ར་ཡ་ཨ་ནི་ང་ཚོ་མེད་ཤོག་ཤོག་ཤོག་ལན་གཅིག་བཟོས་འོ་ལ་ས་ཨ་ནི་འོ་འདི་ད། ཁ་ལ་བི་ཌིའོ་ལན་འདི་མ་བཟོས་ན་ཡང་ང་རང་ཚོ་གི་སབ་སི་ཀ་རའི་བར་འདི་ཚོ་ད་ལྟ་བར་དུ་ལྟ་དེ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཡ་དེ་ག་ལེ་ག་ལེ་བརླག་འགྲོ་འདུག་ཡ་བི་ཌིའོ་ཅིག་མ་བཟོས་ན་མཚམས་མཚམས་ད་བི་ཡུ་ཝར་སི་བི་ཌིའོ་གཅིག་ལ་བི་ཡུ་ཝར་སི་དཔེ་ཉུང་ཉུང་འདི་ལྟ་ཡི་འདུག་ཡ་ད་ད་ལྟ་བར་དུ་ང་ཚོ་བི་ཌིའོ་བཟོས་དེ་ར་བི་ཡུ་ཡག་པོ་རེད་འདུག་ཨ་ནི་འདི་འགྲོ་རེད་ད་ད་རིང་བརྙན་ཐུང་འདི་ག་རང་མཚམས་བཞག་ཡིན་ར་ནེག་སི་ཡ་བརྙན་ཐུང་། རྗེས་མ་བརྙན་ཐུང་ལ་མཇལ་ཡོང་མ་རེད། ད་བརྙན་ཐུང་ཡུ་ཊུབ་དེ་བཟོས་ལ་དཀའ་ལས་ད་ཡོད་འདུག་ད་ར། དཀའ་ལས་ད་ཡོད་འདུག་ད་མིན་ད་ཀོན་ཊེན་ཊི་ད་མི། ག་རེ་གང་བཟོ་དགོས་ན་བསམ་གྱི་འདུག་ར། ང་མི་མང་པོས་ལབ་ད་ར་ཡ་ང་ཚོའི་ཨེ་ཀའུན་ཊི་མི་གཅིག་གིས་ཧེན་ཌལ་བྱེད་དགོས་ནས་ཞིག་ཁྱོད་ཚོ་མི་བཞི་ཡོད་རེད་ཀོན་ཊེན་ཊི་འདྲ་མ་འདྲ་བཟོས་ཡོད་རེད་ནས་ལབ་ཡོད་འདུག་ད་ར། ཡིན་ནའི་ད་ང་ཚོ་ཕྱི་ལོགས་ལ་འགྲོ་ན་ད་ང་ཚོ་བཟོས་ཡོད་དོ་ད། མ་རེད་མ་རེད་མ་རེད་མི་དེ་ཚོ་ལབ་རྒྱུ་དངོས་གནས་རེད་མི་དེ་ཚོ་གཅིག་གིས་ཀོན་ཊེན་ཊི་བཟོས་དུས་ཡ་ཁོ་ཚོ་ལ་དཀའ་ལས་ག་ཚོད་ཡོད་ང་ཚོ་བཞི་ཡིན་ན་ང་ཚོ་བཞི་མཉམ་དུ་བཟོས་ཁྱོད་ཕྱེད་ཀ་ལ་ངའི་ཕྱེད་ཀ་ལ་འདི་ག་ར་སྐར་མ་10་ཚར་འགྲོ་གོ་ནི། མི་ཚོ་ལབ་རྒྱུ་དངོས་གནས་རེད་ནི་མི་གཅིག་གིས་ཀོན་ཊེན་ཊི་གཅིག་ཀི་རི་ཨེ་ཊི་བྱས་ལ་ག་ཚོད་དཀའ་བོ་འདུག་ནི། ཅི་བ། མ་རེད་ང་ཚོ་ཡིན་ན་ང་ཚོ་ཊིམ་ཝོག་ལས་དང་ང་ཚོ་བཞི་ཡིན་ནའི་ང་ཚོ་བཞི་འགྲིག་འགྲོ་གོ། ད་འོ་འདི་འགྲོ་རེད་ད་རིང་བརྙན་ཐུང་འདི་ག་རང་མཚམས་བཞག་ཡིན་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཨ་ནི་གཞིས་ཆགས་ཀྱི་གནམ་གཤིས་ནི་ཡོད་ཚ་བ་ཚ་བ་འདུག་ཉི་མ་ཉིན་གང་ཆུ་ལ་འགྱེལ་བསྡད་རེད་ཤག་ཨ་ནི་བའི་རྣམ་པ་ལྷན་རྒྱས་ཚང་མ་གཟུགས་པོ་ཐུགས་ཅག་གནང་རོགས་གནང་། ཀྱེ་ལགས་ཀྱེ། ཚེ་རིང་།